ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་ཚོ་ད་གིན་ནང་རུམ་ནས་ཐོན་ཚར་ཟིན་པ་ཡ། ད་ང་ཚོ་དེ་ལ་བསྡད་དུས་རྩེད་མོ་རྩེ་ས་རེད་ཡ། དེ་སྔ་པོ་དཔེ་ལེ་ཡིན་པ་ཡ། ད་གིན་སེ་ཀེན་ཌི་མེཆ་དང་ཐར་ཌི་མེཆ་ད་འདི་ཐར་ཌི་མེཆ་ང་ཚོ་ཨོ་རི་ས་རེད་ཡ། ཨ་ནི་སེ་ཀེན་ཌི་མེཆ་ད་ནི་ཡ་ཡོད་བསྡད་དེ་ཡ། ད་ཡ་གི་བྲོ་བ་ད་ཅི་མི་འདུག་ར་ཡིན་ནའི་བསྡད་དུས། སེ་ཀེན་ཌི་མིག་ཤེལ། ད་ང་ཚོ་ཨོ་རི་ས་རྩེ་རེད་ཡ། ཨོ་རི་ས་རྩེ་དུས་ཙམ་པ་ལ་ཨ་ནི་མི་དེ་ཚོ་གིས་ང་ཚོ་ལ་ཕོན་ལས་ས་ཨོ་རི་ས་རྩེ་དུས་ཙམ་པ་ལུང་གི་ཁྱིམ་ནས་ཤོག་ལབ་ཟེར། ཨ་ནི་འོན་ཏེ་ང་ཚོ་ཚང་མ་ཨོ་རི་ས་ཚང་མ་དེ་རིང་ལུང་གི་ཁྱིམ་སླེབས་རེད་ལབ་ར། ཨ་ནི་ད་ཨོ་རི་ས་པོ་ཨོ་རི་ས་མི་ཚོ་ཅི་ལབ་མ་སོང་། ཨོ་རི་ས་མི་ལི་ར་ཨ་ནི་དེ་ནས་ཆུ་གོ། སྐད་ཆ་པོ་རྒྱབ་ར་མོ། སྐར་མ་གཅིག་ལ་གོལ་གཉིས་བླུགས་ལས་གོལ་གཅིག་བླུགས་ཚར་སོང་ད། གོལ་གཅིག་བླུགས་ཚར་སོང་ལས་ད། ད་ཉར་གི་ར་ད་ད་འདི་ནེ་པཱལ་དེ་རིང་གོལ་10་ཐམ་པ་ཟིན་ད་ལོ་ད་ད་ད། གོལ་10་ཐམ་པ་ཟིན་ད་ལོ། ཡིན་ད་ཡིན་ད། ཇེ་སེམས་ཅན་ལ་ཆུ། ཨ་ཕ་མ་བདམས་ས་ལ། ཨོ། ཅོན་ཏེ། ང་ཚོ་མི་གཅིག་ཉལ་བ་ཆགས་ཀྱི་འདུག་ཉང་སི་ད་ཁ་ཅིག་འོ་ཡ་པི་ས་ས་ཉང་སི། འོ་ཡ་ད་ལོ་ཆེན་པོ་ར། ལོ་ཆེན་པོ་ཡིན་དུས་ད་ང་ནི་རྔམ་སྐྲག་ཡོད་ཀི། འོ་ཡ་ཉང་སི་ད། ལོ་ཆེན་པོ་ར་ཅིག་ག་བོད། 40 plus ཡོད་ལ་ར་ཤོ། མ་པི་ས་ཉང་། ཉང་སི་ད། ངའི་ལ་ས་དེ། ད་ང་ཚོ་མེཆ་ཚར་ཚར་སོང་ཡ། ཨ་ནི་ང་ཚོ་ཨོ་རི་ས་ཐོབ་སོང་ད་རིང་ཡ། ང་ད་ངའི་ལ་ས་དང་པོ་ནས་ཁོ་ར་ཨོ་རི་ས་ཐོབ་པ་ཡིན་ཤ་རྩི་ཡ། ཐོབ་པ་རང་ཡིན། སྐར་མ་10་ནང་ལ་ངས་གོལ་གཉིས་ད་བླུགས་ཚར་ལས་པ། ཅུ་ཅུ་ཅིག་ང་ལ་དགེ་ཞན་པའི་ལས་སྐར་མ་10་ནང་གོལ་བླུགས་ན་ལས་རང་ཡ། ཨ་ནི་ཁོས་ཌི་ནར་ལ་ཁྲིད་དགོས་ལས་རང་ཡ། ཨ་ངས་ལན་པ་འོང་ད་རྒན་ད་ཞན་མེད་ལན་པ་ཡང་ཤོར་གི་རེད་བསམ་ས་ཡ། དགེ་ཞན་མེད་ལན་པ་ལ་ས་དགེ་ཞན་ཡག་པོ་དཔེ་དགེ་ཞན་ན་ད་མྱངས་བྱའོ་ས་སྐར་མ་8་ཏག་ཏག་ལ་ཡོད་གོ། གོལ་གཉིས་བླུགས་ཚར། སྐར་མ་8་མ་རེད་ད། སི་ཊར་ཊིང་ལ་སྐར་མ་8་ནང་ལ་གོལ་གཉིས་བླུགས་སོང་། སྐར་མ་8་ནང་ལོགས་ལ་གོལ་གཉིས་བླུགས་ཚར། དགེ་ཞན་ན་ང་ཐོབ་པ་རེད་ཤའོ་ས་དགེ་རྒན་ཤམ་ཡ། ཨ་འདི་རེད་ད་ང་ཚོ་དེ་ཨ་འདྲ་དེ་ཉིན་ལྟར་ཀེ་ཧྥེ་ལ་ཡོད་ལེན་པ། དེ་ང་ཆ་རུ་ང་ཡིན་པ། Welcome back to our channel ར། ཨ་ནི་ད་འདི་ང་ཚོ་ཞིག་བི་ཌིའོ་གཉིས་པ་འདི་རེད། བི་ཌིའོ་གཉིས་པ་འདི་རེད་ར། ཨ་ནི་ད་ལྟ་རུམ་ནས་ད་རུམ་ལ་མ་རུམ་པུ་ར་གཙང་ང་རང་ཚོ་ད་ཁྲུས་རྒྱབ་གཙང་མ་ཚ་ཚ་ར། ཨ་ནི་འདི་ལ་ད་ག་ནས་མོལ་ལ་ཅིག་འཁྱམ་ག་ཞིག་འགྲོ་དགོས་སོང་ས། ད་འཁྱམ་ག་ཞིག་འགྲོ་དགོས་སོང་ས། ད་འགྲོ་དེ་ར་དེ་ག་རེ་ང་ཚོ་མེ་ཊོ་ནང་འགྲོ་དགོས་སོང་ས། ག་རེ་ན་ཞོགས་པ་ཨེར་པོར་ནས་ང་ཚོ་ཡ་དེ་ག་རེ་ཨོ་ལ་ལ་ཡིན་པ་ཡ་ཨུ་པར། ཨུ་པར་ལ་ར་ཨ་མ་ཨིན་ཏྲི་གོ་སྐད་བབ་རེད། ཆུ་ཚོད་2་མ་ཟིན་གོ་ས་ར་ཡ་ཡོད་དེ་འདུག་ཁ་ལ་འོ་རེད། ཊ་ཕིག་ཡོད་དུ་ར་ཡ། ཨ་ནི་ཡོད་མར་ས་ཚ་ཚ་ད་ཊ་ཕིག་མཉམ་དུ་ཧ་རི་རྒྱ་གར་ཚོ་ནང་ལོགས་ལ་ཨེ་སི་ཨོན་བྱེད་མི་འདུག་ཡ། ཨ་ནི་ཡོད་ཚ་བ་འདུག་ཡ། ད་དེ་རྒྱ་འདྲེ་ཨ། ད་འགྲོ་དེ་སྟོན་འོ་ར། མེ་ཊོ་ནང་འགྲོ་ཡ་པ་ད་རིང་། ཧར་གྱི་ཤེས། ཐང་ཡོད་ཆེ་སི་བ་བ་རེད། ལིབ་མི་འདུག་ཡ། ཨ་མ་པུ་ར་གོམ་པ་རྒྱན་ལེ། ཁ་ལེ་ཡོད་ཁ་སི། ད་ང་ཚོ་ཡོ་འདི་ལ་འགྲོ་དེ་ཁ་ལེ་ཕི་ནིག་སི་མོལ་དོ་དེ་བེང་ལོར་ལ། ད་ཧ་གོ་མ་ར་ད་མེ་ཊོ་ནང་འཛུལ་བ་མེ་ཊོ་ནང་འཛུལ་ཨ་ནི་སི་ཊེ་ཤན་སིང་ག་ནེ་པ་ལེ་ལ་བབས་རེད་ས། ཨ་ནི་ཕི་ནིག་སི་མོལ་ལ་འགྲོ་ར་ཨ་ནི་ཏིང་གི་ཏིང་གི་ཆུ་བ་ང་ཚོ་ག་རེ་ག་རེ་ད་ལྟ་འོ་ད་ག་རེ་ག་རེ་ཉོ་ཆུ་དེ་གཏོང་གི་དོན་གོ་ཡ། ནག་པོ་རུ་ཅུག་ཅུག་ཞུ་ནི། ད་ལས་སོ་མེ་སིང་ག་ན་པ་ལི་ཡ་ཟེར་ད་མེ་ཊོ་འདི་ན་འགྲོ་ར་འཇོག་ཞུ་དེ་ཀྱེ། ཀ་ན་ཌ་སྐད་དགོས་ད། ཀ་ན་ཌ་སྐད་དགོས་ད། ང་ཚོ་ནང་འོ་མ་ར། ག་རེ་ཅིག་པ་ལི་ཡ་མ་རེ་ནི་པ་ལི་ཡ་ཨེ་འདྲ་ལས་ཟེར་ར། རྒྱ་མི་ཟེར་ང་ལས་ལས་ཟེར་ཕ་ཡི་དུ་ལོ་ལས་ཟེར་ཕ་ཡི་དུ་ཨ་འདྲ་ལོ་ར་ག་རེ་ནི། ཀ་ན་ཌ་འདི་ལོ་ལས་ནོ། ཨ་འདྲ་རེད་འདུག་ད། ཝའོ་ཁོ་སིན་དོ། ནང་ལ་རི་དེ་ཀི་རེད་ཤག་ཨ་ཅག་ལ་ཟ་གི་ར་སྙིང་རྗེ། ཨ་ཅག་ནང་རི་དེ་ཀི་རེད་ལ། ཁོ་སིན་དེ་དེ་ཨ་མ་ནང་ལ་ཤི་རེད་པ་དེ། ནང་ལ་ཡིན་དེ་ཀི་རེད་པ་ཨ་ཅག་ཞེ་ད་ང་རི་རྒྱ་ལ་ནང་རི་དེ་ཀི་དེ་ལས་ལས་རང་། སྔ་མོ་བྱུང་ན་སྔ་མོ་ད་གའུ་མི་ཡང་། སྔ་མོ་ཧང་སང་གའུ་མི། ང་དེ་པར་ཞིག་གི་དོན་དུ། ངས་འདི་ཀི་ཅན་ལས་དེ་རེད་ཤག་ཀི་ཅན་རེད་ཤག་ད་ག་རེ་ཟ་སར་འདུག་ད་དེ་ལ། Fish finger. Chicken རེད་ཟེར་ས། Chicken མ་ཤ། Fish finger རེད། ཞིམ་དུ་ཁོག་འདུག་ཡ། དེ་ལ་ང་ཚོ་ཡང་པེག་ཆི་ག་རེ་ཟ་ཡིན་མིན་ཚང་མ་ཟ་ར་དེ་ནས། ཨ་ནི་ཕ་སེད་ལ་ང་ཚོ་ཡང་པེ་མེན་ཆི་ཕ་ལ་ཟ་ས་འདུག་གལ་སྲིད་ཊེག་ཨ་ཝེ་བྱས་ན་ཊེག་ཨ་ཝེ་འདུག་ད་མོ་སྔ་མོ་གད་མོར་འདུག་ད། ང་ཡ་ཡོད་ཞིམ་པོ་ཡོད་ཞིམ་པོ་ཡོད་མི་འདུག་ད་ར་ལ་ད། དེ་ཡག་པོ་འདུག་ར་ཡ་འགྲོ། རྒྱག་རྩེ་ས་ཡི་ར་རྫུན་མ་ལ་མི་གོང་ཏག་ཏག་ང་ཧང་སང་སོང་དེ། ཅ་ལག་ཡང་ཚོ་ལ་གེ་ཇི་གཉིས་ཡོད་ར། ཨ་འདྲ་དེ་ལ་གེ་ཇི་གཉིས་ནང་ཚོ་ཨུ་པར་ཆེན་པོ་ལའོ་རེད་ཟེར་ར། ཅ་ལག་དེ་སྒང་ལ་བདུན་བདུན་གཉིས་མ་ཞིག་དེ་སྒང་གཉིས་མ་ཞིག་མ་ཁ་ཁུ་ཞིག་མེད་ད། ང་ཅི་བེག་ལ་ཀ་ལར་ད་ངས་ཞིག་གང་ག་ཅི་ཀ་ཏི་ཀ་ལར་ད་ད། མེ་ཅིང་ཆེ། ཉུང་ངུ་ཁྲུ་ལ་ཨོ་ལོ་ལན་པ། ཁྱ་དེ་ང་ཚོ་ནི་ཀ་བི་ཏང་དུ་ལན་པ་ང་རེ་ས་ཀ་བི་ཏང་བར་ས་གོ་ཉིན་ཆེ་ལ་འོ་རེད་ས། ལ། ག་རེ་ཁོའི་ས་ཊན་རེད་ག་ཡིན་ས་ཊན་དང་མ་སུ་ག་ཡིན་ཞིག་ལ་ཡིན་ཐོང་ཐོང་ཆེན་པོ་རེད། ये कौन सा बुक करना है बोला आपने? ད་ང་ཚོ་འགྲོ་དེ་ར། རེལ་ཝེ་སི་ཊེ་ཤན་ལ་འགྲོ་དེ། རེལ་ཝེ་སི་ཊེ་ཤན་ལ་འགྲོ། དེ་རིང་རུམ་ནས་ཅེག་ཨའུཊ་བྱེད་དུས་སྔ་པོ་འགྲོ་ཅིག་འདི་ལས་ཆག་འགྲོ་ཅིག་ཡིན་པ་ཡང་ཅོག་ཅོག་ཅིག་ཡང་ཊེ་ཕིག་མང་པོ་ཡོད་ད། སྦེང་ལོར་ལ་ཡོད་ཊེ་ཕིག་དེ་ཡང་། ཊེ་ཕིག་ཡོད་ད་ནི་མི་དེ་གི། ཁྱོད་རང་ལྐུགས་པ་དེ་ལ་ཅིག་ཏུ་ང་ཚོ་འགྲམ་རེད། ནང་མོ་རང་འདུག་ད་མ་ཡོད་མོ། འོ་འདི་རེད་ད་མ་ལི་རེད་དེ་འོ་ནི་མ་ལི་རེད་འགྲོ། ཁྱེད་ཚོ་ལ་ལོ་སྦེང་ལོར་ལ་ཁྱམས་ས་གོ་གོ་ཡོད་ར། ཁྱེད་ཚོ་ཧ་གོ་ན་འོ་ལ་ཀོ་མེན་ཊི་ཡ་ལོ། ང་ཚོ་ཡང་བྱས་ནས་མ་ལི་དེ་སང་ང་ཚོ་ཧ་མ་ཟ་ཕི་ནིག་སི་མོལ་དང་ཝིར་ག་རེ་ཟེར། ཝིར་མོལ་ལ་རེད་ཅིས་ཝི་ཨར་མོལ་རེད་པ། ཝི་ཨར་མོལ། ཝི་ཨར་མོལ་དང་ཕི་ནིག་སི་མོལ་དྲན་པ་ཞིག་ན་ཧ་མ་ཟ། ང་ད་ཧའོ། ད་ང་ཚོ་ངའི་ལན་པ་ཕི་ནིག་སི་མོལ་དང་ཝི་ཨར་མོལ་འགྲོ་འོ་ལེ་ར་ཨན་ཅི་སྐབས་ཏག་ཏག་ང་ཨ་ཅག་ངོ་ཤེས་པ་དེ་འོན་ཏེ་དེ་ལེ་ས་ར། འོས་འཇོག་ཏུ་ད་ངའི་བསམ་པ་ལ་ཁ་སང་ལ་ཝི་ཨར་མོལ་དང་ཕི་ནིག་སི་མོལ་དེ་མཉམ་དུ་རེད་བསམ། མཉམ་དུ་མ་གཏོགས་ལོགས་ཀ་རེད་ད། ཕི་ནིག་སི་མོལ་ཁོ་རང་ལ་ལྕགས་མིག་ལྟ་མིག་ལྟ་ཡོད་སྐོར་སུ་ཡ། ད་ཕ་སི་འགྲོ་ར་དེ་ག་རེ་ལེན་པ་དེ་ཝི་ཨར་མོལ་རེད། ང་རང་རྒྱ་ཡན་འགྲོ་ང་ཡི་མ་ཕ་ཨོ་ཊོ་ནས་ཕ་བི་ར། ཨོ་ཊོ་རྒྱ་གར་བའི་སྡུག་ཅག་ད་ཕ་སི་སོང་བ། ང་ནི་ཨུལ་ཊ་རེད། ང་ཡི་མེ་ཊོ་དེ་ཁ་རེ་མེ་ཊོ་སི་ཊེ་ཤན་དེ་མིན་ཁ་མ་ལི་ཡ་རེད་ཁ་ཡི། མ་ནེ་དེ་ག་རེ་ཕི་ནིག་སི་མོལ་ལ་འགྲོ་ན་ར་ཨ་ནི་སྤེ་ནེ་པ་ལི་ཡ་ག་རེ་དེ་ལ། སྤེ་ནེ་པ་ལི་ཡ་ཁ་ཡི་ཅི་ལེ་དེ་ཡ་འོ་དེ་ལ་འོ་དེ་ལ་ཆིའུ་ད། ང་ཚོ་གཉིས་འོན་ཏེ་མེ་ཊོ་སི་ཊེ་ཤན་དེ་འོན་ཏེ་ལ་འགྲོ་རེད། ཕི་ནིག་སི་མོལ་གྱི་བ་ལ་ཡོད་ད། ད་ཁོས་ཁ་ལ་རེད་ག་ཡིན་ན་ང་ཚོ་གཉིས་འོན་ཏེ་ལ་འགྲོ་ཡ་རེད་འདུག आपको उधर छोड़ देता हूँ, इधर पास में एक है लस, उधर छोड़ेगा, हाँ लस। अच्छा ठीक है ले भाई, कितना रुपए ले? 50 रुपए लस ཁོ་ཡོད། ठीक है ना बा। ལང་ཀ་ཆ་ག་ལང་ཀ་ཆ་མ་རེད། ལང་ཀ་ཏེས་མ་ཞིག་འགྲོ་མ་སོང་ར། ཏེས་མ་ཞིག་འགྲོ་མ་སྒོར་མོ་30་ད་50་སྤྲད་ཡིན་ད་50་སྤྲད་ཡིན་ཡ། མི་སྤྱི་བཏང་ནས་ཏེས་འདི་ནས་ང་ཚོ་མེ་ཊོ་རྒྱ་གར་གཞན་པ་ཞིག་རོ་དེ་ལ་དེ་སོང་དེ་རྒྱ་གར་དེ་སྙིང་རྗེ་ཏག་ཏག་སྐྱེས་ཁོ་ཡ། ཡག་ཁྲལ་དུ་རྒྱ་གར་ཁ་ཤས་ཡག་པོ་དུ་རྒྱ་གར་ཁ་ཤས་སྡུག་ཅག་ད་རུང་སྒོར་མོ་50་ནས་ར། 50་ནས་ ཡག་པོ་འདུག་ཡ། ཨོ་ཨ་ནི་ཁྱེད་ཚོ་བ་ལ་ཀོ་མེན་ཊི་བྱས་ལོ། ང་ཚོ་མར་འགྲོ་སོང་བ་སྦེང་ལོར་ལ་བསྡད་ཡིན་པ་ཡ། ཨ་ནི་ཉི་མ་གཅིག་བསྡད་ཡིན། ཨ་ནི་སྦེང་ལོར་ལ་གོ་གོ་ཁྱམས་ས་ཡག་པོ་རེད། འོ་དེ་ག་ལ་ཅིག་དྲི་རོགས་བྱས་ལ། ང་ཚོས་ཧ་གོ་མ་ར་ཕི་ནིག་སི་མོལ་དང་ཝེ་མོལ་ལ་ཞིག་ད་འོ་དེ་གཅིག་པུ་བྲིས་ཡིན། ཨ་ནི་འགྲོ་རེད། ཨ་ནི་འགྲོ་རེད་ཞིག་ད་ང་ཚོ་རྫུན་མ་ཤི་མེད་ཡ། སྦེང་ལོར་དང་ལྡི་ལི་བརྩི་ན་ཡང་སྦེང་ལོར་ཞེ་དྲག་ཧང་སང་མ་ཟེར། ང་ར་ཁྱམས་ནང་ཤི་མེད་ན་ག་རེ་ཡིན་ན་ཧ་མ་ཟེར་ཡ། ལྡི་ལི་ཡ་ཅིག་ཝའིབ་དེ་ཡ་ཅེ་ལི་མི་འདུག་དེ་ལ། མར་དེ་མི་འགྲོ། ང་ད་ཡིན་ད་ཁྱེད་རང་ཧང་སང་འགྲོ་མི་འདུག་ད་འགྲིག་ཤི་ར། East or west? ནང་ South is best ལེགས་ད་མི་འདུག South ཡག་ཤོས་མ་ཤེས་ད་ད་ཤེས་ South། ནང་ད་སྐྱིད་ཤོས་ད་ཧོང་དེ་ལ་ཡོད། ཨ་ནི་འགྲིག་ཤ་སྦེང་ལོར་ནས་ད་སོ་སོ་སྐྱིད་བཏང་ཐུབ་ན་སྐྱིད་ཡོད་མ་རེད། ཨོ་རེད། ད་ཡང་ང་ཚོ་ནི་དྲང་པོ་ཤོག་ང་དང་མོ་ང་གཉིས་འགྲོ་ཡིན་ན་ཨིན་དེ་ཁ་ལོ་རེད། ཁ་ཤས་དང་ཀ་ལབ་འགྲོ་ལ་འགྲོ་ད་པར་ཊི་ར་དེ་འདུག་ཅེ་ལོ་མར་ཨིན་ཇོའི་སོ་སོ་ཨིན་ཇོའི་ར་ཡང་ང་གཉིས་ཨིན་ཇོའི་དེ་བྱེད་ཐུབ་མར། གལ་སྲིད་མོས་འགྲོ་ལ་ན་ང་ཉོབ་སྐྱོ་ང་འགྲོ་ཡ་མུད་མིན་ཚ་ཅི་ལམ་འགྲོ་གོ་མེད་ཡ། འགྲོ་ཡ་མ་ཡོང་མི་འདུག་འགྲོ་ཡ་མ་ཡོང་ད་ཁ་སང་ངས་ཇསི་སྦེང་ལོར་ལ་ཞིག་དང་འོ་དེ་ལ་ངས་འགྲོ་འོ་ལེ་མ་ཡང་འགྲོ་དེ་ནས་དྲན་པ་ཞིག་འགྲོ་མེད་ཆུ་ཚོད་6་དང་ཕྱེད་ཀ་ནས་ཕྱིན་རུམ་ཕྱི་ལོགས་འགྲོ་མེད་ཡ་ད་ལྟ་ལོ། ཇུས་འཐུང་གོ་བསམ་སྟེ་ཐང་ཧེ་འགྲོ་རེད་པུལ་ཉོ་འགྲོ་གོ་ལེན་པ་ཡ་ཐག་རིང་པོ། ཨེ་འདྲ་སང་འགྲོ་མེད་ལ་ས་ཡ་ཁ་ཅིག་འགྲོ་གོ་ལ་ས་ཨེ་འདི་དེ་ཡོད་ད་བིང་ཨིཊ་ནི་ང་ཡི་ཇུས་ཀོ་ཀོ་ཀོ་ལ་ རུམ་ཡོག་ཁོར་བ་ཇུས་ནི་ས་དོ། ཡོད་ཀྱི་འགྲོ་རུམ་ཡོག་ཁོར་བ་འོ་དེ་འོ་དོ་ཁ་སི་ལའི་སི་ག་རེ་ཅི་ལ་ཞིག་ཡོད་ད་ང་ཡི་གཉིས་ད་བསམ་ད་ནོ་བིང་ཨིཊ་ནི་ཡོད་ད་དེཊ་མིན་སི་ང་ཡི་གཉིས་ཕྱི་ལོགས་འགྲོ་བི་མེད་ཡོད། འོན་ཏེ་རེད་ད་འོན་ཏེ་རེད། ཨོ་ཁེ་ཨན་ཚང་མ་བེ་ལ་ཀུ་པི་ལ་མཇལ་ཡོང་། བཱའི་བཱའི། བེག་ལ་རེ་ས་ལ་ལེ་ས་སོ། ཨུ་ལུ་ངུར་ད་ཨ་མ་འུན་ཆུ་ད་དེ་ག་རེ། བེག་ལ་ཇི་ཀ་ལ་དེ་ཀིན་ཇི་མ་ཞུ་ཤ། ལེ་ས་ས། རེལ་ཝེ་སི་ཊེ་ཤན་ལེ་སོ། ངའུ་པེ་ལེ་སྐེ་ཆུ་ཚོད་7་དང་བརྒྱད་པ་མ་སི་ད་ལེ། ཨོ་ལོ་དངོས་གྲུབ་ང་ནི་ཡ་དེ་པུ་རི་རུ་ས་ས་དེ་དེ་ལ་ཡ། ཨ་འདི་ལ་ལེན་པ། ཨ་ནི་ཅ་ལག་དངོས་གྲུབ་ཡི་ཅ་ལག་ཨོ་ལོ་ཡི་ཅ་ལག་དེ་ཕ་ལ་བཞག་འོ་ལ་ས་ཡིན། ཕ་ལ་སོང་དང་ལོག་ཡོད་ཕ་ལ་བཞག་ལེན་པ། མ་བཞག་ལེ་ལ་ཞིག་ན་ས་ར་ཡ། ཅ་ལག་ནི་རྐང་གཅིག་ཅིག་མ་ཞོག་ལག་པ་ལ་ཏག་ཏག་ལ་ཁྱིམ་འགྲོ་ཡ་རེད། འདི་གཅིག་ལེན་པ་དེ་གཅིག་ཟ་རུ་ཞིག་ཏོ་སིང་གི་བསམ་མི་ནི་ཡིན། གཅིག་ཟ་འོ། ནོ་རེ་ཟ་འོ་འདི། ད་ང་ཨིར་ཏི་ཟ་ནི་པ་ཨ་ནི་ཨོ་ལོ་ཡ་ཨིར་ཏི་ང་ཨ་ནི་བིལ་ཆི་ཟ། འདི་ནི་ལས་རེ་ཤ། ཨ་མ་ཡོད་དགུ་ཡིན་སྐད་ཡིན་ཤེས་གྲུ་ད་ཆ་བ་ད་དགུ་ཡིན། དགོང་དག་ག་ཟ་མ་རེད་འོ་དེ། ཅི་དང་ལོ། White chutney. ཁ་ལག་རེད་དོ། Sambar. नहीं, red chutney, वो टमाटर चटनी, वो सांभर उधर। ཨ་ན་ཨ་ན། वो वाला, ये वाला coconut chutney, ये वाला red chutney ले ले। ལགས་སོ་ལེ། ང་ཚོ་དེ་ཆུ་ཉི་མ་ནང་སླེབས་ས། ཆུ་ཉི་མ་ནང་ཡུ་རུ་ཏིས་རྒྱའོ་ར་ཡ། མི་ཐོ་ཡ་མ་རང་ཚོ་གཞིས་ཆགས་མི། ལགས་སོ་ད། ཨ་མ་ཁྱི་འདི་སྤུ་སྤུ་རུ་གཏུབ་ད། གཞན་མ་སྤུ་ཡོད་ན་ད་ཡོད་སྙིང་རྗེ་མོ་ར། བཀྲ་ཤིས་བདེ་ལེགས་ཡ་ཅག་ཨོ་དེ། ཉི་མ་དེ་བ་2016་ལ་སླེབས་དང་བ་ཚོ་དེ་ལ། དེ་བ་ཅག་མི་རོ་ཡོ་ཧ་ནི་ན་ཡང་ང་ཚོ་གཞིས་ཆགས་མི་ཚོ་འདི་དམག་བཏང་ནས་ཡ་འདི་འདྲ་རོ་ཟེར་ན། དེ་ང་ཚོ་ཆོས་ཉི་མ་དང་ཨ་ཤི་ལོ་ཡ་འོ་ནང་ལ་སླེབས་དོ། དེ་ལོ་གོ་པི་ལེས་ད་ལཱས་ལ་ཕའི་ནལ་ཡ། ར་ཇོ་ཇོ། ཏི། དེ་ཨོ་པན་ཀི་ཅན་ད་དིར། པ་ཅང་། ཨ་ཤི་ལོ་ལེ། ང་ཚོ་ལས་ཚར་ཨ་ཤི་ལོ་ད་ལྟ་ཤི་ཤི་རེད་དེ། ཨ་ཤི་ལོ་ལགས་རེད་ཡ། དགེ་ལགས་རེད་དགེ་ལགས། ཨོ་ད་ང་ལས་མཇུག་བསྡོམས་དེ་བྱེད་འོས་སམ་སྲང་ཡ། ཨ་ནི་ང་ཚོ་འདི་ལ་ད་ཨ་ཤི་ལོ་ནང་ལ་སླེབས་ཚར་ཡིན། ཨ་ནི་ད་ལྟ་རང་སླེབས་ད་སླེབས་ནས་ད་དེ་ཅིག་ཅིག་ནས་སྐད་ཆ་རོ་ཤེས་ཅག་མ་རོ་བྱས་བསྡད་པ། དེ་ཨ་རང་བྱེད་ར། ཨ་ནི་ནེགསི་ཝི་ལོག་ང་ཚོ་ཀོན་ཊི་ནིའུ་བཟོས། ཀོན་ཊི་ནིའུ་མུ་མཐུད་ནས་བཟོ་ཡ་ཡིན། ཨ་ནི་ང་ཚོ་ཅིག་བརྙན་ཐུང་ལ་རྒྱབ་སྐྱོར་གནང་རོགས་གནང་། ལའིཀ་ཤེར་ཀོ་མེན་ཊི་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་བརྙན་ཐུང་འདི་མུ་མཐུད་བརྙན་ཐུང་འདི་ཀོན་ཊི་ནིའུ་ལྟ་རོགས་གྱིས། སི་ཀིབ་མ་བྱས་ནས་ཀོན་ཊི་ནིའུ་ལྟ་རོགས་གྱིས། ཨ་ནི་རྗེས་མ་བརྙན་ཐུང་ནེགསི་བརྙན་ཐུང་ལ་མཇལ་ཡོང་།